རྒྱ་གར། 32། རྒྱ་གར་32ལས། རྒྱ་གར་32ལས། སླེབས་མེད་པ་མ་རེད། དེ་ལས་ལྷག་ཅིག་སླེབས་དགོས་པ་རེད་ལ། ཨ་རི་གཉིས་པ་རེད་དེ། རྗེས་ལ་རྒྱ་ནག་རེད། དེའི་ཉེན་ཁ་དེ་རྒྱ་གར་ལ་ཡོད་པ་དང་། དེའི་ཉེན་ཁ་དེ་ཁྱིམ་མཚེས་རྒྱལ་ཁབ་ལ་ཡོད་པ། རྩ་བའི་འབྲེལ་ཡན་ཆོད་ཀྱིས་རྒྱ་ནག་གཟི་བརྗིད་ལྡན་པ་ཞིག་ཏུ་གྱུར་གྱི་ཡོད་པ་རེད་དེ། དོན་དངོས་ཀྱི་སྟེང་ནས་རྒྱ་མི་ལ་དགའ་མོས་མེད་པ། རྒྱ་ནག་གི་སྲིད་གཞུང་གི་དངོས་ཡོད་གནས་ཚུལ་ལ་རྒྱབ་སྐྱོར་མེད་པ་དེ་ང་ཚོས་དངོས་སུ་མཇལ་གྱི་ཡོད་པ་རེད་ཅེས་ཞུ་འདོད་བྱུང་། དེ་ནས་གནས་ཚུལ་གསུམ་པ་དེ། བོད་པའི་འཐབ་རྩོད་ཀྱི་གནས་སྟངས་དེ་གནས་ཚུལ་བརྒྱུད་ལམ་ཁག་ཏུ་ཐོན་པ་ནང་བཞིན་རེད། ཟླ་བ་ལྔ་པའི་ནང་གི་གནས་ཚུལ་དེ་ཚོ་ང་ཚོས་ཏན་ཏན་ཞིག་ཁུར་ཐུབ་པ་ཡིན་ན། འཛམ་བུ་གླིང་གི་གནས་ཚུལ་ཆེ་ཆུང་ཁག་གི་ནང་མ་མཇལ་བ་མི་འདུག་སྙམ་གྱི་འདུག་དཔེར་ན། པེ་ཅིན་དུ་ཡོད་པའི་BBCནང་དུ་གཞིས་ལུས་སྤུན་ཟླ་གཞིས་འབུལ་ཕུལ་བ་ཧ་ལམ་སྐར་མ་15ཙམ་ཡང་བསྟན་མྱོང་། སྐར་མ་15ཙམ་ཡང་བསྟན་གནང་མ་སོང་ངམ། དཔེར་ན་པེ་ཅིན་དུ་ཡོད་པའི་BBCནང་དུ་གཞིས་ལུས་སྤུན་ཟླ་གཞིས་འབུལ་གནང་བ་ཧ་ལམ་སྐར་མ་15ཙམ་ཡང་བསྟན་གནང་མ་སོང་ངམ། དེ་བཞིན་རྒྱ་གར་གྱི་གནས་ཚུལ་ཆེ་ཁག་ནང་སྨོས་མ་དགོས་པར། གསར་འགོད་ཆུང་བ་ཚོས་བོད་ལ་ཡང་། གསར་འགོད་ཆུང་བ་ཚོའི་ནང་ལ་ཡང་བོད་དོན་མང་ཐག་ཆོད་ཐོན་ཡོང་གི་འདུག་དེ་བཞིན་རྒྱ་གར་གྱི་གྲོགས་པོ་ཞིག་མཇལ་བ་ཡིན་ན། ཁ་སང་བོད་ནང་དུ་སྐུ་ལུས་མཆོད་འབུལ་བྱས་འདུག་དང་། རྒྱལ་བ་རིན་པོ་ཆེས་དེ་འདྲ་གསུངས་འདུག་བཀའ་བློན་ཁྲི་པས་ག་འདྲ་གསུངས་འདུག་སྤྱི་འཐུས་ཚོགས་གཙོས་དེ་འདྲ་གསུངས་འདུག་སོགས་ལྟ་བུ་ཡོངས་གྲགས་རེད། ཡིན་ཡང་གོང་དུ་སྤྱི་འཐུས་ཞལ་བགྲོས་གཅིག་གིས་གསུངས་པ་བཞིན། བོད་པའི་ཙམ་ལ་དབང་འབྱོར་བ་རྣམས་ཀྱིས་རྩོམ་ཡིག་སྤེལ་དགོས་ཀྱི་འདུག་པ་དེ་གནད་འགག་ཅིག་གནད་འགག་རེད་ཅེས་ཞུ་འདོད་བྱུང་། བོད་པའི་ཙམ་ལ་དབང་འབྱོར་བ་རྣམས་ཀྱིས་རྩོམ་ཡིག་སྤེལ་དགོས་ཀྱི་འདུག་སྤེལ་དགོས་ཀྱི་འདུག་པ་དེ་གནད་འགག་རེད་ཅེས་ཞུ་འདོད་བྱུང་། བོད་པའི་ལས་འགུལ་དེ་དཔེར་ན། གོམ་བགྲོད་དང་། ཟས་བཅད་སོགས་ལས་འགུལ་གྱི་རྣམ་གྲངས་མང་པོ་རེད། དེ་མ་ཡིན་པའི་བགྲོ་གླེང་ལྟ་བུ་མཚོན་ན། བོད་པའི་ནང་ལ། བགྲོ་གླེང་གཅིག་པོ་མ་ཡིན་པར་རྒྱ་གར་གྱི་ཆེས་མཐོའི་སྒྲིག་འཛུགས་ཁག་ནང་དང་། རྒྱལ་སྤྱིའི་སྡིངས་ཆ་གཞན་དག་གི་སྟེང་། ད་ལྟའི་བོད་ནང་གི་གནས་སྟངས་དང་། སྤྱིར་བོད་པའི་གནས་ཚུལ་ཐོག་བགྲོ་གླེང་མང་དག་བགྲོ་གླེང་གང་མང་མང་གནང་ཐུབ་པ་གནད་འགག་རེད། གནད་འགག་རེད་འདུག་སྙམ་གྱི་འདུག་ད་རེས་ང་ཚོའི་གྲོས་ཆོད་དོན་ཚན་གཅིག་ལ། བོད་ནང་དུ་ཞིབ་འཇུག་དང་། རྟོག་ཞིབ་སོགས་གྲོས་ཚོགས་གཅིག་པུས་གནང་ཐུབ་ཀྱི་ཡོད་པ་མ་རེད། དེ་ཚོ་ནུས་པ་ཐོན་པ་ཞིག་ང་ཚོས་ཟུར་དུ་གོ་བསྡུར་ཞིབ་ཕྲ་རབ་དང་རིམ་པ་མང་པོ་གནང་དགོས་ཀྱི་འདུག་སྙམ་གྱི་འདུག་གནང་དགོས་ཀྱི་འདུག་སྙམ་གྱི་འདུག་དེ་བཞིན་མཐར་ཐུག་གི་དགོས་དོན་དེ་བོད་རྒྱ་འབྲེལ་མོལ་གནང་བ་དེ་རེད། དེ་རྒྱ་ནག་གིས་མ་གནང་བའི་ཉེར་ལེན་གྱིས་ རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་ཐུབ་ཀྱི་ཡོད་པ་མ་རེད་ལ། ང་ཚོའི་བོད་མི་གཞིས་བྱེས་ལྷན་འཛོམས་ཐུབ་ཀྱི་མེད་པ་སོགས་འགག་རྩ་མང་པོ་ཞིག་དེར་བརྟེན་ཏེ་ཡོད་པ་རེད། དེ་ནས་བོད་རྒྱ་འབྲེལ་མོལ་གྱི་ཐབས་ལམ་དེ་མ་འགྲུབ་པ་ཡིན་ན། བོད་ནང་གི་བོད་མི་ཚོར་མདུན་ལམ་གང་ཡང་མེད་པ་དེ་དངོས་ཡོད་གནས་ཚུལ་རེད། དེས་ན་ཁོང་ཚོའི་ཐུགས་ཀྱི་རེ་བ་གང་ཡོད་པ་དེ་ཆུད་ཟོས་སུ་མི་འགྲོ་བ་ཞིག་གནང་དགོས་པ་དང་། དེ་གནད་འགག་ཅིག་རེད་ཅེས་ཞུ་འདོད་བྱུང་། དེ་བཞིན་བར་ལམ་ཞིག་ལ་ང་ཚོས་བོད་ནང་གི་སྐུ་ལུས་གཤིན་འབུལ་གནང་མཁན་ཚོའི་གྲངས་ཚད་ཏན་ཏན་ཞིག་མ་བྱུང་བར་བརྟེན། གནས་ཚུལ་དངོས་གནས་ཞུ་ས་དང་ལ་གནད་འཁེལ་ཞིག་བྱུང་མི་ཐུབ་པའི་དཀའ་ངལ་བྱུང་བ་རེད། དེས་ན་བར་ལམ་གྱི་རྩད་ཞིབ་བྱས་ཏེ་ད་ལྟ་གནད་འགག་ཅིག་ དེ་ནས་བར་ལམ་རྩད་ཞིབ་བྱས་ཏེ་ད་ལྟ་གཏན་འཁེལ་བ་28་རེད། དེ་དག་དྲ་རྒྱ་དང་ཚགས་པར་སོགས་སུ་གཅིག་མཚུངས་གནད་འཁེལ་ཡོང་དགོས་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་སོགས་སུ་ཞིག་ལ་ཕུལ་དགོས་ཀྱང་། ཡིག་ཆ་ཚད་ལྡན་དང་སྤུས་དག་པོ་ཁུངས་ལྡན་ཞིག་དགོས་པ་གནད་འགག་ཅིག་རེད་ཅེས་ཞུ་འདོད་བྱུང་། དེའི་རྗེས་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། ཡིག་ཆ་འདི་གཞུང་འབྲེལ་གྱི་ཡིག་ཆ་རེད། དེ་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན་ཞེས་གསལ་བཤད་ཞུ་བ་དང་སྦྲགས། སྐད་ཆ་མཚམས་འདིར་འཇོག་གི་ཡིན། ཐུགས་རྗེ་ཆེ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་འདོན་ཐེངས་གསུམ་པ་ཤོག་གྲངས་88་ནས། སྤྱི་འཐུས་བློ་བཟང་ཡེ་ཤེས་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་ཆོད་ཡིག་ཆ་ཨང་དྲུག་པ་ལ་རྒྱབ་སྐྱོར་ཞུ་བ་དང་ཆབས་ཅིག་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཚོས་དགོངས་ཚུལ་ཚད་ལྡན་དང་གནད་འགག་ཆེན་པོ་རྐྱང་རྐྱང་གནང་སོང་བ་དེ་དག་ལ་ཡང་རྒྱབ་སྐྱོར་ཞུ་རྒྱུ་ཡིན། དེ་དང་ལྷན། ད་རེས་འདིར་ཚོར་བ་ཆེན་པོས་བཀའ་མོལ་གནང་བ་དེ་ལས་འགུལ་གྱི་རྣམ་པའི་ཐོག་ནས་མཉམ་ཞུགས་གནང་ཐུབ་པ་དང་། འདས་པའི་རྒྱལ་ཡོངས་ཚོགས་ཆེན་དང་དམིགས་བསལ་ཚོགས་ཆེན་སོགས་མང་པོ་ཞིག་ཚོགས་པ་རེད་དེ། མང་ཚོགས་ནང་ལ་སེམས་འཚབ་ག་རེ་ཡོད་པ་རེད་ཅེས་ཞུས་པ་ཡིན་ན། གྲོས་གཞི་བཞག་པ་དེ་ཚོ་ཤོག་ཐོག་ན་ལྷག་པ་ཡིན་ན་དཀའ་ངལ་འདུག་པ་གསུངས། དེ་བཞིན་གྲོས་ཚོགས་འདི་ཚོགས་པའི་རྗེས་ལ་ཡང་སོ་སོའི་སེམས་ནང་ལ་འདོད་པ་ཡོད་པ་གཞིར་བཟུང་གིས་བོད་ནང་གི་ཛ་དྲག་གི་གནད་དོན་དེ་ལ་རང་དབང་ལུང་པར་ཡོད་པའི་ང་ཚོའི་ཚོར་བ་ཆེན་པོ་ཡོད་པ་དེ་སྙིང་སྟོབས་ཆེན་པོས་ལས་འགུལ་གྱི་ངོ་བོ་སྟོན་ཐུབ་པ་དང་། རང་དབང་ཡོད་པའི་རྣམ་པ་སྟོན་ཐུབ་པའི་རེ་བ་གཅིག་ཞུ་རྒྱུ་ཡིན། ད་ལན་གྱི་བརྗོད་གཞི་བོད་ནང་གི་ཛ་དྲག་གནས་སྟངས་ཡིན་པ་མ་ཟད། བོད་མི་ཡོངས་ཀྱི་གནད་དོན་དེ་གླེང་གི་ཡོད་པ་རེད། ང་ཚོས་ག་རེ་བྱེད་དགོས་པ་རེད་ཅེས་འདྲི་ཡི་ཡོད་རེད། དེས་ན་སེམས་ལ་ཏན་ཏན་འདས་པའི་ལོ་60་ལྷག་ཙམ་གྱི་ནང་ལས་འགུལ་སྤེལ་ཡོད་པ་རེད་དེ། མང་ཆེ་བས་ཨ་ཁ་བྱུང་མ་སོང་ལ། གནད་འཁེལ་བ་ཞིག་བྱུང་མ་སོང་། ཏན་ཏན་འདི་ལས་ལྷག་ཅིག་བྱེད་ཀྱི་ཡོད་མ་རེད་ལ། རྒྱལ་སྤྱིའི་སྡིངས་ཆ་ཁག་གི་སྟེང་དེ་ལས་ལྷག་པའི་འགུལ་སྐྱོད་རྒྱག་གི་ཡོད་རྒྱུ་རེད། གནད་དོན་སེལ་གྱི་ཡོད་པ་རེད་ཅེས་བསམ་བློ་མང་པོ་ཞིག་ གཏོང་འདོད་ཀྱི་ཡོད་རེད་ལ། མེད་ཐུབ། ང་ཚོའི་ཟུར་མོལ་ཚོགས་འདུའི་ནང་ལ་བཀའ་མོལ་འདི་ཡོང་བསྡད་ཀྱི་རེད། ཡིན་ཡང་གཙོ་ཆེ་ཤོས་དེ་ཛ་དྲག་རེད་ཅེས་ཤོད་འདོད་ཀྱི་ཡོད་རེད། ཛ་དྲག་ཡིན་ན་དེ་ལ་དཔག་པའི་བསམ་བློ་གཅིག་གཏོང་དགོས་པ་རེད། གཏོང་དགོས། ཛ་དྲག་ཡིན་ན་དེ་ལ་དཔག་པའི་བསམ་བློ་གཅིག་གཏོང་དགོས་པ་དང་། དེ་དང་མཐུན་པའི་དུས་ཚོད་ཅིག་གཏོང་དགོས་པ། བློས་གཏོང་བྱེད་དགོས་པ། དཀའ་ལས་གཅིག་རྒྱག་དགོས་པ་བཅས། རྗེས་མ་ཛ་དྲག་གི་རྣམ་པ་དེ་ཐོན་གྱི་རེད་ཅེས་གཅིག་ཞུ་རྒྱུ་ཡིན། དེས་ན་ཛ་དྲག་གི་ཐོག་ལས་འགུལ་སྤེལ་དགོས་ཀྱི་འདུག་ཅེས་ཞུ་སྐབས། ང་ཚོའི་སྒྲིག་འཛུགས་དེ་སྒོ་རྒྱག་དགོས་ཆགས་ཀྱི་རེད་འདུག་ཅེས་ཞུས་ཡོད་པ་མ་རེད་ལ། ཏན་ཏན་ཐབས་ལམ་ཡོད་རེད། ད་ལྟའི་བོད་ནང་ལ་ཡོང་སྡོད་པའི་ཛ་དྲག་གི་གནས་ཚུལ་དེ་རིམ་པ་རིམ་པར་བཟོས་པ་ཡིན་ན། རིམ་པ་མང་པོར་འགྱུར་གྱི་རེད། དེ་ལས་རིམ་པ་གཅིག་དེ་ད་ལྟ་བོད་ནང་དུ་འབྱུང་བཞིན་པའི་གནས་ཚུལ་དེ་ང་ཚོས་ཐད་ཀར་འགོག་པའི་འབད་བརྩོན་ག་རེ་བྱ་གི་འདུག་ད་ལྟའི་བོད་ནང་དུ་མི་གསོད་ཁྲག་སྦྱོར། གདུག་རྩུབ་མནར་གཅོད། བཙོན་འཇུག་སོགས་ཀྱིས་མཚོན་པའི་ཧ་ཅང་ཁྲིམས་མེད་ལུགས་མེད་ཀྱི་གནས་ཚུལ་ཞིག་འགྲོ་སྡོད་ཀྱི་ཡོད་རེད། དེ་ཛ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བཞིན། 2008་ལོར་བོད་ནང་དུ་སྒེར་ལངས་བྱུང་བའི་སྐབས། རྒྱལ་སྤྱིའི་སྡིངས་ཆའི་ནང་དང་། གྲོས་ཚོགས་ཁག་གཞུང་ཁག་གསར་འགྱུར་བརྒྱུད་ལམ་ཁག་མང་ཚོགས་ནང་། རྒྱལ་སྤྱིའི་མི་མང་ནང་ནས་ང་ཚོར་ཚོར་སྣང་སྤྲད་པ་དང་རྒྱབ་སྐྱོར་ཐོབ་པ་ཡང་། ད་ལན་གནས་ཚུལ་ཛ་དྲག་གཅིག་མཚུངས་ཡིན་ཀྱང་། བློ་འཚབ་ཆེ་ཤོས་ཤིག་ལ། རྒྱབ་སྐྱོར་དེ་ཙམ་རག་མེད་པ་མ་རེད་ལ། དེ་བཞིན། ཡོང་ལ་ཉེ་བའི་ཟླ་བ་ཁ་ཤས་དང་ལོ་ཁ་ཤས་ཀྱི་ནང་དུ། རྒྱ་ནག་གི་སྲིད་བྱུས་དེ་མཁྲེགས་ནས་མཁྲེགས་སུ་སོང་བ་ལ་བརྟེན། སྲིད་བྱུས་ནང་དཔེར་ན། ཉེ་ཆར། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས། བུ་ཝུན་ཅུན་གྱིས་འཆར་གཞི་བཀོད་པ་ལྟར། ཞུ་བ་འཐེན་པ་ལྟར། བོད་ནང་གི་དཀའ་ངལ་སེལ་ཐབས་ལ། བོད་མི་མང་ལ་ང་ཚོའི་ངོས་ནས་ཆ་རྐྱེན་མཐོ་དྲགས་འདུག་མཐུན་རྐྱེན་མཐོ་དྲགས་འདུག་ངོས་ལེན་བྱེད་དྲགས་འདུག་དེས་ན་ང་ཚོར་དམིགས་བསལ་གྲངས་ཉུང་མི་རིགས་ངོས་ལེན་བྱེད་པ་དེ་ཕྱིར་འཐེན་བྱེད་དགོས་ཀྱི་འདུག་ཅེས་དང་། དེ་དང་དེས་མཚོན་པའི་དྲག་པོའི་དམག་དཔུང་དེ་བཞིན་མི་མང་དགེ་འདུན་པ་ཆ་ཚང་གིས་ལོ་མང་པོའི་མི་ཚེའི་འགྲོ་སྟངས་དང་བསམ་བློའི་འགྲོ་སྟངས། ཐ་ན་ཟ་སྟངས་དང་འཐུང་སྟངས་ཡན་ཡོངས་ལ་འཕོ་འགྱུར་གཏོང་བ་དམིགས་བཟུང་གི་སྲིད་བྱུས་ཤིག་བཟུང་བསྡད་ཡོད་རེད། དེ་བཞིན། གོང་དུ་གསུངས་པ་བཞིན། སྐུ་ལུས་གཤིན་པོ་བྱེད་མཁན་ཚོ་དང་། མེ་མདའི་འོག་ལ་འདས་གྲོངས་སུ་སོང་བ་ཆ་ཚང་ལ། ཁོ་ཚོ་ཚང་མ་སྤྱི་ཚོགས་ནང་དུ་དཀའ་ངལ་སྤྲད་མཁན་ཤ་སྟག་རེད་དང་། དེ་བཞིན་རང་མགོ་ཐོན་གྱི་ཡོད་པ་མ་རེད། དགོན་པ་ནས་ཕུད་པ་རེད་སོགས་ཧམ་པ་རང་གི་ཐོག་ནས་རྨ་ལ་ཚྭ་བྱུགས་པ་བཞིན་ཚད་ལས་འདས་པའི་མཚན་སྨད་ཞུ་བའི་གནས་ཚུལ་མ་འདྲ་བ་ཞིག་འགྲོ་བཞིན་ཡོད་རེད། དེའི་བསམ་ཚུལ་དེ་ག་འདྲ་ཞིག་ཏུ་འགྱུར་མིན་མི་ཤེས་ཏེ། ད་ལྟ་ཐད་ཀར་གདོང་ལེན་བྱེད་པ་ལ་ གཉིས་གསུམ་གྱི་ནང་དུ་ང་ཚོའི་དཔའ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཁྲིམས་གཏུག་བྱེད་པའི་སྐབས་དང་། བ་རི་རིན་པོ་ཆེ་ཁྲིམས་གཏུག་བྱེད་པའི་སྐབས། གནད་དོན་གཅིག་རྒྱ་ནག་ནང་གི་པེ་ཅིན་ནས་ཁྲིམས་རྩོད་པ་སྐད་གྲགས་ཆེན་པོ་ཁག་ཅིག་གིས་གནད་དོན་དེ་ཚོ་གླེང་བ་དང་རྒྱབ་སྐྱོར་བྱེད་པའི་ཞུ་གཏུག་བྱེད་པའི་གནས་ཚུལ་གཅིག་བྱུང་ཡོད་པ་རེད། དེ་བཞིན་2008ཀྱི་རྗེས་ལ་ཁོ་རང་ཚོའི་ཁྲིམས་རྩོད་པའི་ལྷན་ཚོགས་གོང་མར། དེ་བཞིན་2008ཀྱི་རྗེས་ལ་ཁོ་རང་ཚོའི་ཁྲིམས་རྩོད་པའི་ལྷན་ཚོགས་གོང་མའི་ཟེར་བ་ཞིག་གིས་2008ཀྱི་གནས་ཚུལ་ཞིབ་འཇུག་བྱས་ནས་སྙན་ཐོ་ཡང་བཏོན་པ་རེད། དེའི་ནང་ལ་བོད་མི་ཚོ་བདེ་བླག་བྱུང་བ་དེ་རྒྱ་ནག་གི་སྲིད་བྱུས་ནོར་བསྡད་ཡོད་རེད་ལ། རྒྱ་ནག་ནོར་བསྡད་ཡོད་རེད་ཅེས་ཁས་ལེན་ངོས་ལེན་བྱས་ཡོད་རེད། དེར་བརྟེན་རྒྱ་ནག་སྐམ་ས་ཆེན་པོའི་ནང་གི་པེ་ཅིན་དུ་ཡོད་པའི་རྒྱ་ཡི་མཁས་དབང་དང་རྩོམ་སྒྲིག་པ། རྩོམ་པ་པོ་མང་པོས་གནད་དོན་དེ་ངོས་ལེན་བྱས་པའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ལ། མཉམ་ཞུགས་ཀྱང་བྱེད་ཀྱི་ཡོད་རེད། མཉམ་ཞུགས་ཀྱང་བྱེད་ཀྱི་ཡོད་རེད་ལ། གོང་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་གནད་དོན་བཤད་པ་དང་གཅིག་མཚུངས་རེད། དེས་ན་ད་ལན་བོད་ནང་གི་གནད་དོན་དེའི་སྟེང་ཁྲིམས་མེད་ལུགས་མེད་ཀྱིས་འགྲོ་བཞིན་པའི་བརྗོད་གཞི་དེ་ཚོ་ཁྲིམས་གཏུག་གི་སྟེང་ནས་སྔོན་མ་རྒྱབ་སྐྱོར་བྱེད་མཁན་ཚོ་དང་ད་ལྟ་བྱེད་བཞིན་པའི་རྒྱ་ནག་ནང་ལོགས་ཀྱི་རྒྱབ་སྐྱོར་བ་ཚོར་རེ་སྐུལ་གྱིས་བོད་ནང་ལ་འགྲོ་རོགས་གནང་ཞེས་ཞུ་དགོས་ཀྱི་འདུག་ཕྱི་ཡི་ལུང་པ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ། ཁྲིམས་རྩོད་པ། འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་རྩ་བ་ཉིད་ནས་ ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་རྩ་བ་ཉིད་ནས་གཏོང་དགོས་ཡོད་པ་མ་རེད། དེར་བརྟེན་རྒྱ་ནག་དང་འབྲེལ་བ་ཡོད་པའི་རྒྱ་མི་རིགས་དེ་ཚོ་བོད་དུ་བཏང་ནས་ཁྲིམས་གཏུག་བྱེད་པ་དང་རྒྱབ་སྐྱོར་ཕྱག་རོགས་བྱེད་པར་འབོད་སྐུལ་ཞུ་རྒྱུ་ཡོད་ཀྱི་རེད་བསམ་གྱི་འདུག་དཀའ་ངལ་ཡོད་པའི་ལུང་པ་ཚོར་དཔེར་ན། དཔེར་ན། དམག་གི་སྟེང་ནས་རྨས་སྐྱོན་བྱུང་བ་ཡིན་ན་འདྲ། ནད་ཡམས་དེ་འདྲ་ཡིན་ན་འདྲ། དེ་ཚོར་འཕྲོད་བསྟེན་རང་གི་སྟེང་ནས་རྒྱབ་སྐྱོར་མྱུར་སྐྱོབ་བྱེད་མཁན་གྱི་སྡེ་ཚན་ས་མཚམས་མེད་པའི་སྨན་པ་ཟེར་བ་དེ་འདྲ་ཡོད་རེད། དེ་ཚོ་མང་ཆེ་བས་ཆབ་སྲིད་ཀྱི་ངོ་བོ་ལེན་གྱི་མེད་པ་ཡིན་དུས། ལུང་པ་མང་པོར་སྨན་བཅོས་བྱེད་པ་དང་མྱུར་སྐྱོབ་བྱེད་པ་སོགས་ཀྱི་མཐུན་རྐྱེན་ཞིག་བསྐྲུན་བསྡད་ཀྱི་ཡོད་རེད། ཁོང་ཚོར་ཞུས་ཏེ་འདས་གྲོངས་ཕྱིན་པ་དག་བརྗོད་མེད་ཐོག་འདས་གྲོངས་སུ་མ་བྱས་པ་དག་ཚབས་ཆེ་བའི་གནས་སྟངས་ལ་ལྷུང་ཡོད་རེད་ལ། མ་འདས་པ། མ་འདས་པ་གསུམ། མ་འདས་པ་གསུམ་ལྷག་ཅིག་གི་རྐང་པ་བཅད་ཟིན་པ་རེད། བློ་བཟང་དཀོན་མཆོག་ལྟ་བུར་ཆ་མཚོན་ན། རྐང་ལག་ཆ་ཚང་བཅད་ཚར་བ་མ་ཚད། སྨན་ཁང་ནང་དུ་སྨན་པ་དང་ དྲག་སྤྱོད་ཉེན་རྟོག་པ་ཆ་ཚང་གིས་ཉིན་ཧྲིལ་པོར་ཐུབ་ཚོད་བྱས་པ་དང་། རྫིག་ཉམས་སྟོན་པའི་གནས་སྟངས་དེ་འདྲ་བའི་འོག་ལ་བཞུགས་ཡོད་རེད་ལ། གནས་སྟངས་ཚབས་ཆེན་པོའི་སྟེང་སྨན་བཅོས་ཀྱི་གོ་སྐབས་ཀྱང་རག་གི་ཡོད་པ་མ་རེད། མ་ཟད། ཟླ་བ་ཚེ་རིང་ལགས་ཀྱིས་པར་འདིར་ང་ཚོར་འབྱོར་བ་དེ་ཚོ་སེམས་སྐྱོ་བའི་གནས་སྟངས་རེད། གཟུགས་པོ་ཆ་ཚང་ཚིག་བསྡད་ཡོད་པའི་ཁར་སྨན་བཅོས་ཀྱང་རག་གི་ཡོད་མ་རེད་དེ། སྨན་བཅོས་ཀྱང་རག་གི་ཡོད་མ་རེད། དེ་འདྲའི་གནས་སྟངས་ཐོག་གཅིག་བྱས་ན་ཆབ་སྲིད་དང་འབྲེལ་བ་མེད་པའི་སྨན་པ་དེ་འདྲ། དཔེར་ན། རྒྱ་གར་གྱི་སྨན་པ་ཡིན་ན་འདྲ། དེ་མིན། རྒྱ་ནག་དང་འབྲེལ་བ་ཡག་པོ་ཡོད་པའི་སྨན་པ་དེ་འདྲ། སྔོན་མ་ང་ཚོ་2008ལ་འབད་བརྩོན་བྱས་པ་ནང་བཞིན་འཕྲལ་མར་བཏང་ཐུབ་པ་ཡིན་ན། ཐབས་ལམ་ཅིག་ཡོད་རེད་བསམ་གྱི་འདུག་དེ་བཞིན་བོད་ནང་ལ་ཡིན་ནའང་འདྲ། རྒྱ་གར་ནང་ལ་ཡིན་ནའང་འདྲ། རྒྱ་ནག་གཞུང་དང་འབྲེལ་བ་ཡོད་པ། རྒྱ་གཞུང་གི་ངོས་ལེན་ཡོད་པའི་ཐོག་ནས་ཆབ་སྲིད་དང་འབྲེལ་བ་མེད་པ། ཁོར་ཡུག་དང་འཕྲོད་བསྟེན་སོགས་ཀྱི་སྟེང་ཕྱག་ལས་གནང་མཁན་མི་སེར་ང་རང་ཚོ་བོད་པ་དང་འབྲེལ་བ་ཡོད་པ། བོད་པའི་ཚོགས་པ་བཙུགས་པ་སོགས་མང་པོ་ཞིག་གིས་ཆབ་སྲིད་སྟེང་ཕྱག་ལས་གནང་གི་མེད་ཀྱང་། བོད་ནང་གི་མི་མང་གི་བདེ་སྡུག་དང་འཕྲོད་བསྟེན་གྱི་སྟེང་ཕྱག་ལས་གནང་མཁན་དེ་འདྲ་ཡོད་རེད། དེར་བརྟེན། ད་ལྟ་བར་ཚོགས་པ་གང་དང་གང་གིས་བོད་ནང་དུ་ཕྱག་ལས་གནང་ཐུབ་ཀྱི་འདུག་དེ་ཚོར་འབོད་སྐུལ་བྱས་པ་དང་འབྲེལ་བ་བྱས་ཏེ། བརྗོད་གཞི་དེ་ཚོར་ཆབ་སྲིད་དང་འབྲེལ་བ་མེད་པའི་ཐོག་དེ་ལས་ཤུགས་ཆེ་རུ་བྱེད་ཐུབ་ཀྱི་མི་འདུག་གམ་ཞེས་ཞུ་ཐུབ་ན། སྐད་འབོད་བྱས་ཏེ་འདས་གྲོངས་སུ་ཕྱིན་མེད་ཀྱང་། རྨས་སྐྱོན་བྱུང་བ་མང་པོ་ཡོད་རེད། དེ་ཚོར་རོགས་སྐྱོར་གནང་བ་དང་། 2008ལ་རྒྱ་ནག་གཞུང་གིས་འཁྱོག་བཤད་ཉི་མ་ནས་ཉི་མར་གསར་འགྱུར་བརྒྱུད་ལམ་ཁག་དང་ཚགས་པར་སོགས་སུ་བཏོན་ཡོད་པ་དེ་དག་ལ། ང་རང་ཚོས་དྲིལ་བསྒྲགས་ལས་ཁུངས་ཀྱི་འགན་འཁུར་བའི་ཐོག་ནས་ཚད་མཐོན་པོས་ལན་འདེབས་སྔ་ཙམ་གནང་ཡོད་རེད། CTA སུ་རེད། CTS། ཨོ་ད་འདི་རེད། CTS response to Chinese propaganda ཡིན་ན་ཡང་དང་ལེན་གནས་ཚུལ་བྱུང་བའི་ལོ་གཅིག་དང་ཕྱེད་ཀ་ལྷག་སོང་ཡང་། ཆེད་དུ་མངགས་ནས་ཉམས་ཞིབ་ཀྱི་ལན་འདེབས་གནང་མེད་པ་དེ་ཚོར་སྔོན་ལ་ཡག་པོ་བྱུང་ཡོད་ཀྱང་། ཨ་ཁ་དེ་འདྲ་བྱུང་མ་སོང་སྙམ་པའི་བློ་འཚབ་ཡོད། 2008ལོ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་གནད་དོན་ཞིག་བཀོད་པའི་སྐབས་ལ་ཡིན་ནའང་འདྲ། ཉམས་ཞིབ་ཀྱི་ཡིག་ཆ་ཞིག་བཏོན་པའི་སྐབས་ལ་ཡིན་ནའང་འདྲ། ང་རང་ཚོའི་སྒྲིག་འཛུགས་ཀྱིས་བཏོན་པ་དང་། ང་རང་ཚོའི་ཚོགས་པས་བཏོན་པ་ཚད་མཐོན་པོ་དང་ཁུངས་ལྡན་ཡིན་པ། ཡིད་ཆེས་བྱེད་འོས་པ་དེ་དག་ལ་གཞི་བྱས་ཏེ། གནད་དོན་དངོས་གནས་ཆ་མཉམ་གྱི་སྟེང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ལན་གནས་ཚུལ་དེ་འདྲ་ མ་བྱུང་བ། དམིགས་བསལ་ང་ཚོས་དཔའ་བོ་དཔའ་མོ་ཚོར་མིང་ངན་བཟོ་བ་དང་། གོང་དུ་ཕྱག་སྦྲེལ་སྤྱི་འཐུས་ཤིག་གིས་གསུངས་པ་བཞིན། ཕྱི་ལོགས་ནས་ཡོད་པ་ཚང་མ་ཁྲིམས་འགལ་གྱི་ལས་ཀ་བྱས་ཏེ། རྒྱ་ནག་དང་བོད་དུ་སྡོད་མ་ཐུབ་པ་རྐྱང་རྐྱང་རེད་ཅེས་བརྗོད་ཀྱི་ཡོད། ང་ཚོས་ཁུངས་ལྡན་དང་ཚད་མཐོན་པོའི་སྒོ་ནས་ལན་འདེབས་རྒྱུ་ཡོད་པ་རེད་བསམ་གྱི་འདུག་དེ་ཚོས་དཔའ་བོ་ཚོ། དེ་ཚོས་དཔའ་བོ་ཚོ་སྐྱེས་པ་ལ་མ་འོངས་པའི་ལོ་རྒྱུས་ནང་དང་། དེ་བཞིན་རྒྱ་ནག་གི་ལོ་རྒྱུས་དང་། རྒྱ་ནག་གི་མི་མང་ནང་ལ་ཡང་བོད་ནང་གི་དཔའ་བོ་དཔའ་མོ་དེ་ཚོ་མི་ཆེ་ངེས་ཆུང་ངེས་མིན་པ། མི་ཆེ་ངེས་ཆུང་ངེས་མིན་པ། རྒྱལ་སྤྱིའི་ལོ་རྒྱུས་ནང་རྒྱལ་ཁབ་ཅིག་གི་ཆེད་སྲོག་བློས་གཏོང་མཁན་ཡིན་ན། བསྔགས་བརྗོད་བྱེད་འོས་པ་དང་རྗེས་དྲན་བྱེད་འོས་པ་དེ་འདྲར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ང་རང་ཚོས་ཆབ་སྲིད་ཐོག་བགྲོ་གླེང་བྱེད་པའི་སྐབས་ཡིན་ནའང་འདྲ། ལས་འགུལ་གྱི་ངོ་བོ་བགྲོ་གླེང་བྱེད་པའི་སྐབས་ཡིན་ནའང་འདྲ། སྐབས་སྐབས་སུ་ཚོར་བ་ཆེན་པོའི་ཐོག་ནས་བཀའ་མོལ་གནང་གི་ཡོད་རེད། ཡིན་ཡང་། ཁ་ཡོད་ལག་ཡོད་ཀྱི་རྒྱལ་སྤྱིའི་གནས་བབ་མཁྱེན་པ་དང་གཞི་བཅོལ་བའི་ཐོག་ནས་བསམ་བློ་གཏོང་ཐུབ་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སྟངས་གང་འདྲ་ཞིག་ཆགས་ཀྱི་ཡོད་པ་དང་། རྒྱལ་སྤྱིའི་གཞུང་དེ་ཚོ་ག་རེ་ལ་གལ་ཆེར་འཛིན་གྱི་ཡོད་པ། རྒྱལ་ཁབ་གཞན་དག་ལ་འབྲེལ་བ་བྱེད་པའི་སྐབས་སུ་རྒྱབ་ལྗོངས་ག་འདྲ་ཞིག་འཁུར་གྱི་ཡོད་རེད། སྙིང་རྗེ་དང་འཚེ་བ། བདེན་པ། འདྲ་མཉམ་སོགས་མི་ཡི་ཀུན་སྤྱོད་ཚད་མཐོན་པོ་དེ་ཚོར་ངོས་ལེན་བྱེད་པའི་ཐོག་ནས་ཆབ་སྲིད་ཀྱི་འཛིན་སྐྱོང་གཏན་འབེབས་བྱེད་ཀྱི་ཡོད་རེད་དམ། ཡང་ན་རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་པའི་སྐབས་ལ་སོ་སོའི་ཁེ་ཕན་གྱི་རྒྱབ་ལྗོངས་སྟེང་ནས་གནང་གི་ཡོད་རེད། དེ་འདྲ་ཞིག་ཡིན་ན། ད་ལྟ་རྒྱལ་ཁབ་དེ་ཚོ་ང་ཚོ་དང་མ་མཐུན་པ་དང་། ཁོང་ཚོར་ག་རེ་བྱས་པས། ཁོང་ཚོ་ག་རེ་བྱས་ནས་མཐུན་པ་ཆགས་ཀྱི་ཡོད། རྒྱབ་ལྗོངས་ག་རེ་རེད། ག་རེ་བྱས་ནས་ང་ཚོར་ཨ་ལན་དང་བརྡ་ལན་གནང་གི་ཡོད་པ་མ་རེད། རྒྱལ་ཁབ་གཞན་ཞིག་ལ་མི་གཅིག་གཉིས་ཤིག་གྲོངས་པ་ཡིན་ན་ཡང་། ཐད་ཀར་བརྡ་ལན་སྤྲོད་པ་ལ་རྒྱབ་ལྗོངས་མང་པོ་ཡོད་རེད་བསམ་གྱི་འདུག་ཅུང་ཙམ་ནས་བློ་ཕམ་དང་ལས་འགུལ་གཅིག་གཉིས་ཤིག་བྱས་པ་ཙམ་གྱིས་འགུལ་སྐྱོད་ཐེབས་པ། ལས་འགུལ་ཁག་ཅིག་འབྲེལ་ཡོད་ཁག་ཅིག་ལ་ཞུས་ཀྱང་། ཁོང་ཚོས་ཡ་ལན་མ་བྱས་པ་ཡིན་ན། མ་འགྲིག་པའི་བཟོ་འདྲ་བོ་ལས། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཚོ་ཧ་གོ་དགོས་པ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོས་ཞུ་གཏུག་བྱེད་ས་མང་ཆེ་བ་གཞུང་དང་མཉམ་འབྲེལ་རྒྱལ་ཁབ། རྒྱལ་སྤྱིའི་དཔོན་རིགས་ཁག་བཅས་ལ་གནང་བསྡད་ཀྱི་ཡོད་རེད་ལ། སྐབས་རེར་ནུས་པ་ཡང་ཐོན་གྱི་ཡོད་པ་རེད། འོན་ཀྱང་མངོན་གསལ་དོད་པོ་མེད་པའི་ཐོག་ནས་ཚོགས་པ་མང་པོ་ཞིག་འགྲོ་བ་མིའི་ཐོབ་ཐང་ཡིན་ནའང་འདྲ། མི་མང་གི་བདེ་སྡུག་ལ་ལྟ་མཁན་གྱི་ཚོགས་པ་ཡིན་ནའང་འདྲ། ཆབ་སྲིད་བཙོན་ཟུར་གྱི་བདེ་སྡུག་ལ་ལྟ་མཁན་གྱི་ཚོགས་པ་ཡིན་ནའང་འདྲ། གང་ལྟར། ཧ་ཅང་མང་པོ་ཞིག་གིས་འདས་པའི་བོད་པའི་ལོ་རྒྱུས་ནང་དུ་རྒྱབ་སྐྱོར་གནང་ཡོད་རེད། ང་ཚོའི་ཆབ་སྲིད་བཙོན་པ་མང་པོ་ཞིག་གློད་གྲོལ་བྱེད་ཐུབ་པ་བྱས་ཡོད་རེད། རྒྱལ་སྤྱིའི་ ཉེས་ཡངས་ཚོགས་པ། Amnesty International ཟེར་བ་དེས་རྒྱལ་སྤྱིའི་ནང་ལ་བཙོན་ཁང་གི་གནས་སྟངས་དང་བཙོན་པའི་གནས་སྟངས་ཁྲིམས་འགལ་གྱི་ཐོག་ནས་བཙོན་འཇུག་བྱས་པ་དེ་གློད་གྲོལ་ལ་ཤུགས་སྣོན་རྒྱག་པའི་ཚོགས་པ་ཞིག་རེད། ཚོགས་པ་དེའི་དྲ་རྒྱར་གཟིགས་པ་ཡིན་ན། མཚམས་མཚམས་སུ་ཁོང་ཚོའི་སྙན་ཐོའི་ནང་བོད་པའི་དཀའ་ངལ་སྐོར་ཅུང་ཙམ་རེ་བཅར་འདྲི་ཞུས་པ་ལས། ཧ་ལམ་བོད་པའི་གནད་དོན་དེ་རྒྱལ་སྤྱིའི་གནད་དོན་མིན་པ་དང་། བོད་ནང་དཀའ་ངལ་མེད་པའི་བཟོ་འདྲ་པོ་དང་། ད་ལྟ་འགྲོ་བཞིན་པ་ལོ་60འི་ནང་དཀའ་ངལ་ཆེ་ཤོས་འགྲོ་བཞིན་པ་དང་མྱོང་སྡོད་ས། མི་གསོད་ཁྲག་སྦྱོར་བྱེད་ས། དངོས་ཡོད་ལ་ལོ་60ར་བཙོན་ཁང་བྱས་ནས་ལུས་བསྡད་པ་ཅིག་ཡོད་པ་དེ་བོད་རེད། ཡིན་ན་ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ། Amnesty International ཚོགས་པའི་སྙན་ཐོའི་ནང་ང་ཚོའི་གནས་ཚུལ་སྐབས་སྐབས་སུ་མ་གཏོགས་འཁོད་ཀྱི་ཡོད་པ་མ་རེད་ལ། ང་ཚོའི་འབྲེལ་བ་ཡང་བྱེད་ཐུབ་ཀྱི་ཡོད་པ་མ་རེད། དེ་ནང་བཞིན་ཚོགས་པ་ཁག་ཅིག Twitter Foundation ཚོགས་པ་ཞིག་གིས་བཙུགས་པའི་ཚོགས་པ་དེས་ང་ཚོའི་ཆབ་སྲིད་བཙོན་པ་ཕལ་ཆེར་གཉིས་གསུམ་ཞིག་གློད་གྲོལ་བྱེད་ཐུབ་འདུག་དེ་བཞིན། Human Rights Watch ཚོགས་པ་དེས་འགྲོ་བ་མིའི་ཐོབ་ཐང་སྟེང་སྙན་ཐོ་ཚད་མཐོན་པོ་འདོན་གྱི་ཡོད་རེད་ལ། རྒྱལ་སྤྱིའི་ཚོགས་མི་མང་པོ་ཞིག་གིས་ངོས་ལེན་ཡང་གནང་གི་ཡོད་རེད། སྐབས་སྐབས་སུ་ང་ཚོས་ཧ་ཅང་ཚད་མཐོན་པོ་ལ་བལྟས་ཏེ། ཚད་མཐོན་པོ་ལ་གདོང་ལེན་བྱེད་དུས། རྒྱ་མིས་ཨ་ལན་ད་ལན་ཡང་བྱེད་ཀྱི་ཡོད་པ་མ་རེད། གང་གིས་ཤེ་ན། གལ་སྲིད་ངོས་ལེན་བྱས་པ་ཡིན་ན། སྲིད་བྱུས་སོགས་གང་ཅིའི་ཐོག་ལ་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དེར་བརྟེན་ཚོགས་པ་ཁ་ཤས་ཤིག་ཁོང་ཚོ་དང་འབྲེལ་བ་ཡོད་བསྡད་པ། Twitter Foundation གཙོ་འཛིན་ཇོ་ཧན་ཀིམ་ཕལ་ཆེར་རྒྱ་ནག་ནང་དུ་ཧ་ཅང་ཚོགས་པ་ཆེན་པོ་ཞིག་ཡོད་པ་འདྲ། ཁོ་རང་གིས་སྐད་ཆ་བཤད་དེ་ནུས་པ་ཐོན་ནས་བཙོན་པ་ཁ་ཤས་ཤིག་གློད་ཐུབ་པ་བྱུང་བ་རེད། ང་ཚོའི་Civil Society མི་མང་གིས་བསྐྲུན་པའི་བརྒྱུད་ལམ་མང་པོའི་ཐོག་Multi-track Diplomacy ལབ་ན་འགྲིག་གི་འདུག་མཁས་དབང་ཡིན་ན་འདྲ། རྒྱལ་སྤྱིའི་ནང་ལ་ཕྱག་ལས་གནང་མཁན་ཡིན་ན་འདྲ། དེ་འདྲ་རྒྱ་ནག་གཞུང་དང་འབྲེལ་བ་བྱས་ནས་འགྲོ་བསྡད་པ་རྒྱ་གར་གྱི་མཁས་པ་མང་པོ་འདུག་འགྲོ་བ་མིའི་ཐོབ་ཐང་གི་ཕྱག་ལས་གནང་མཁན་འདུག་ཁྲིམས་རྩོད་པ་ཡང་འདུག་དེ་ཚོའི་གྲས་ལ་ང་ཚོས་དེ་ཚོར་འབྲེལ་བ་བྱེད་ཐུབ་པ་ཡིན་ན། ཁ་ཡོད་ལག་ཡོད་ད་ལྟ་འགྲོ་བཞིན་པའི་གནས་ཚུལ་དེའི་ཐོག་ལ་གདོང་ལེན་བྱ་རྒྱུའི་ཆ་རྐྱེན་ཞིག་ཡོད་ཀྱི་རེད་བསམ་གྱི་འདུག་དེ་ག་ནང་བཞིན་ཛ་དྲག་གི་གནས་ཚུལ་གཅིག་རྒྱ་མིའི་མི་འབོར་མང་པོ་ཞིག་བོད་ལ་དབོར་འདྲེན་བྱེད་ཀྱི་ཡོད་རེད། ཛ་དྲག་གི་གནས་སྟངས་རེད། ཁྲིམས་ཀྱི་ཐོག་ནས་ཞུས་པ་ཡིན་ན། བཙན་འཛུལ་བྱེད་སའི་རྒྱལ་ཁབ་ཀྱི་ནང་དུ་བཙན་འཛུལ་བྱེད་མཁན་གྱི་མི་མང་དབོར་འདྲེན་ཆོག་གི་མ་རེད་ཅེས་པའི་ཁྲིམས་ཅིག་ཕལ་ཆེར་ཡོད་ས་རེད། འོན་ཀྱང་ཁྲིམས་མེད་ལུགས་མེད་བྱས་ཏེ་དབོར་ནས་ད་ལྟ་དཀའ་ངལ་ཛ་དྲག་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། དེའི་སྟེང་གཅིག་བྱས་ན་རྒྱལ་སྤྱིའི་ཁྲིམས་དོན་གྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། ཕྱག་ལས་གནང་རྒྱུ་ཏན་ཏན་ཡོད་ཀྱི་རེད་ལ། འབྲེལ་ཡོད་མཁས་དབང་དེ་འདྲ་ཏན་ཏན་ཡོད་པ་རེད། དེ་བཞིན་འབྲོག་པ། ཀྱི་སྒོ་ནས་ཕྱིར་འཐེན་བྱེད་ས། ཕྱིར་འཐེན་མ་རེད། ཁོ་རང་ཚོས་